ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་MacBook Pro་16 inch ཡིན། ཨ་ནི་དེ་དེ་ད་རྒྱ་གར་ནང་ལ་ད་ཐེངས་དང་པོ་འགྲོ་ཆེད་རེད་དེ། ཨ་ནི་དེ་དེ་ད་དམིགས་བསལ་ད་ངས་ད་རོགས་པ་ཅིག་མངགས་ཤག་ཨ་ནི་ཁོ་རང་ཡང་ད་འདི་ཨན་བོག་སིང་བྱས་ན་འགྲིག་གི་རེད་གསུངས་སོང་། ཨ་ནི་ཡོང་ཕྱིན་ད་དེ་རིང་ཅིག་ཅ་ལག་གསར་པ་ཞིག་ཨ་ནི་2019་ལོ་གི་བྱས། ཨ་ནི་MacBook Pro འདི་ཡང་ད་ལོ་མང་པོ་གཞུག་ལ་ཨ་ནི་ཁོང་ཚོས་ཀྱི་འགྱུར་བ་ཞིག་བཏང་ཡོད་རེད། འདི་ནང་ལོགས་ལ་ཨ་ནི་འདི་ལ་ཁྱད་ཆོས་མང་པོ་ཞིག་ཡང་ད་འདི་ནང་ལ་འདུག་འདི་དེ་ང་ཚོ་སྒམ་ཕྱེ་ནས་ལྟ་འོ་ར། ཨ་ནི་འདི་མ་ཕྱེ་སྔོན་ལ་ངེད་ཀྱི་ཡང་ད་ཆེ་ནལ་འདི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་། ཨ་ནི་ངེད་ཀྱི་འདི་བ་དེ་ལ་ཡང་ད་དྲིལ་བུ་གི་རྟགས་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མནན་རོགས་གནང་། ལགས་སོ། ད་ང་ཚོ་ཁ་ཕྱེ་བ། འདི་དེ་ཐེངས་དང་པོ་འགྲོ་ཞིག་རེད། ད་16 inch ལས་སྔོན་མ་ཡིན་ན་མང་ཆེ་15 inch དང་13 inch་ལ་སྟོན་དགོས་རེད། ད་འདི་ཨ་ནི་16 inch ལ་ནི་ད་ཐེངས་དང་པོ་རེད། འདི་གི་མདུན་གྱི་ཨ་ནི་ད་ཤེལ་བྱེད་རོགས། འོ་འདི་ཨ་ནི་ཆེ་ཆུང་དེ་ཨ་ནི་ཨིན་ཆི་16་ཡོད་རེད། འོ་འདི་རེད། འདི་ལ་ང་ཚོ་སི་པེ་སི་ཕི་ཀེ་ཤན་ཟེར་བ་ཡིན་ན་16 inch MacBook Pro བྱེད་རོགས། ཨ་ནི་འདི་ལ་Retina LED backlight display བྱས་with the True Tone technology བྱེད་རོགས། ཨ་ནི་1920་ཨ་ནི་3072་ག་ཅིག་པིག་སེལ་འདུག་རེ་ཛོ་ལུ་ཤན། ཨ་ནི་2.3 gigahertz 8 core Intel Core 9 i9་རེད། Intel Core i9་ཧ་ད་འདི་ཨ་ནི་ཐོན་གསར་པ་རེད། འདི་ག་ལ་འདོད་འདི་ག་རེ་ཟེར་ན་9th generation་རེད་ཤག་འདི་ལ་8 core་འདུག་འདི་ལ་16 GB RAM དང་1 TB་གི་hard disk་འདུག་འདི་ལ་ཨ་ནི་4 GB་གི་ཨ་ནི་dedicated ཨ་ནི་display ག་ཅིག་ཨ་ནི་graphic RAM་འདུག་འོ་འདི་ཡོད་པ་ཡིན་ན་ག་རེ་ཡག་པོ་ཟེར་ན། graphic RAM འདི་ག་ཚོད་མང་ཡོད་ན་ཨ་ནི་ང་ཚོས་ཀྱི་ཡང་ད་ཌི་ཛའི་ནིང་བྱེད་མཁན་དང་ཨ་ནི་ཡང་ད་After Effects གི་དང་དེ་འདྲ་ཡོད་རོ། ཨེ་ནི་མེ་ཤན་བྱེད་མཁན་དེ་ཚོ་ད་དཔེ་མཁས་པ་འདུག་རེད། ཨ་ནི་དམིགས་བསལ་ཡང་ད་ཨ་ནི་ང་ཚོས་འདི་Final Cut Pro ལབ་ཡ་དང་ཨ་ནི་ཡང་ད་Motion ལབ་ཡ་དང་དེ་ཚོ་གི་ཨ་ནི་མཉེན་ཆས་དེ་ཚོ་ཨ་ནི་ལྷོད་ལྷོད་བྱས་ནས་བེད་སྤྱོད་བཏང་ཐུབ་ཀྱི་རེད། འོ་འདི་ཡང་ད་དམིགས་བསལ་ཡོད་རེད། འདི་ལ་1 TB་གི་hard disk ཨ་ནི་solid state drive རེད། འོ་འདི་ག་རེ་ཡོད་ཟེར་ན་ཨ་ནི་ཡང་ད་ནམ་རྒྱུན་གྱི་solid state drive ཅིག་ཡོད་རོ། སཱ་ཊ་ག་ཅིག་འོ་འདི་ལས་ཨ་ནི་འདི་མགྱོགས་པ་ཡོད་རེད། འདི་གི་གོང་ཚད་འདི་ཨ་ནི་འདི་རེད་ཤག་འདི་གི་གོང་ཚད་འདི་ཨ་ནི་240,000་རེད་ཤག་ཨ་ནི་ཡང་ད་Amazon ལ་འདི་ལས་ཁེ་རག་གི་འདུག་ངེད་ཀྱི་ཡང་ད་འདི་བ་འདི་ལ་ཨ་ནི་ཡང་ད་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་ཡང་ད་འདི་གི་དྲ་ཚིགས་ཀྱི་ཁ་བྱང་དེ་ཡོད། ཨ་ནི་འདི་ནང་མནན་ནས་གཟིགས་ན་འགྲིག་གི་རེད། ལགས་སོ། ད་ང་ཚོ་འདི་ཁ་ཕྱེ་འོ་རོ། ད་འདི་ཡང་ཁ་ཕྱེ་འདི་ཡང་དམིགས་བསལ་རེད་ཤག་ད། ཝའོ། ད་ཚོར་བ་སྐྱིད་པོ་ཞེ་པོ་ཞིག་རེད་ཤག་ཅ་ལག་འདི་འདྲའི་ལག་པ་འཆང་རོ། ད་འདི་ལེབ་ཊོབ་འདི་འདི་འདྲ་རེད་ཤག་དེ་བྱས། ལ་ཤར་བ། དེ་ན་ཏར་སྐུད་དེ་སླེབས་འདུག་པ་ཝར་ག་ཅིག་ཨ་ནི་འདི་དེ་ཡང་ད། འདི་ཁ་འདི་གཉིས་ཀ་ཨ་ནི་USB Type C་གི་ཁ་འདི་རེད་ཤག་འདི་མཉམ་དུ་ཤོག་གུ་ཞིག་སླེབས་འདུག་ཌོ་ཀུ་མེན་ཊི་འདི་ཚོ་རོ། འདི་གུ་ལ་ངོ་སྤྲོད་འདྲ་ཞིག་རེད་ཤག་ཨ་ནི་ལེབ་ཊོབ་འདི་ནང་ག་རེ་ག་རེ་ཡོད་པ་ཅིག་རོ། འོ་འདི་སྟོན་ཤག་ད་འདི་སི་ཊི་ཀར་འདི་ག་པར་འགྲོ། ད་འདི་ལ་Apple གི་སི་ཊི་ཀར་དེ་འདྲ་ཞིག་སླེབས་འདུག་དེ་ཡང་ད་སི་ཊི་ཀར་འདི་ཡང་དམིགས་བསལ་རེད་ཤག་ཨ་ནི་ཉི་མ་ད་འདི་སྔོན་གྱི་སི་ཊི་ཀར་ཚང་མ་དཀར་པོ་གི་ངེས་རེད། ད་འདི་འདི་ཡང་འདི་ཁོང་ཚོ་dark grey འདྲ་ཞིག་རེད་ཤག་ད་འདི་ཐོན་གསར་པ་འདི་ནང་ལ་ཨ་ནི་ཡང་ད་འདི་འདྲ་ཞིག་རེད་ཤག་ཨ་ནི་space grey ད་འདི་ཀ་ལར་འདི་space grey རེད་དོ། space grey ཡིན་འདུག་གོ་འདུག་ཨ་ནི་ལོ་གོ་འདི་space grey ག་ཅིག་སི་ཊི་ཀར་འདུག་ཨ་ནི་གཞན་པ་དེ་ཡང་silver color རེད། silver color དེ་ལ་silver བྱས་འོ་འདྲ་ཞིག་རེད་ཤག་འདི་ཡང་དམིགས་བསལ་ཡང་ད་གསར་པ་ཞིག་རེད་ཤག་ཨེ་ཌབ་ཊར་འདི་ཨ་ནི་ཡང་ད་ང་ཚོ་རྒྱ་གར་ནས་མངགས་རོ། འོ་ཕྱིན་ཨ་ནི་རྒྱ་གར་གྱི་ཨ་ནི་དེ་བཟོ་ལྟ་དེ་རེད་དོ། འདི་ཁ་དེ་འདི་འདུག་ད་USB Type C གི་ཨ་ནི་པོ་ཡིན་ཊི་འདི་འདུག་བརྒྱུད་ས་དེ། ཨ་ནི་96 watt་གི་USB C power adapter རེད་ཤག་འདི་དེ་སྔོན་མ་ལས་ཨ་ནི་ཤུགས་ཆེར་བཏང་ཡོད་རེད། འདི་ནང་ལོགས་ལ་ཡིན་ནའི་བེ་ཊི་རི་དེ་ཤུགས་ཆེར་བཏང་ཡོད་རེད། སྔོན་མ་ནམ་རྒྱུན་དེ་མ་འདྲ་བ་བྱས་ནས་འོ་འདྲ་ཞིག་རེད་ཤག་སི་ཊེན་བྷའི་ཅིག་ཡོད་རོ། སི་ཊེན་བྷའི་དེ་11་hours ལ་ནི་ཆུ་ཚོད་11་འདང་གི་འདུག་དེ་འོ་འདྲ་ཞིག་རེད་ཤག་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ནང་ལ་ཆ་ཚང་ཕུལ་ཆགས་འགྲོ་གི་འདུག་འདི་ན་མེ་ཟ་ཡ་ཅིག་ཡོད་རོ། མེ་ཟ་ཡ་མགྱོགས་པོ་ཞེ་པོ་ཞིག་འདུག་དེ། ད་འདི་འདྲ་ཞིག་རེད་ཤག་ཨ་ནི་ལེབ་ཊོབ་འདི་འདི་འདྲ་ཞིག་སྟོན་གྱི་འདུག་འདི་སྒང་གི་ལོ་གོ་འདི་ད་ག་རང་རེད། སྔོན་མ་ད་འདི་སྔོན་དེ་ངས་ཞུས་སོང་། དེ་2019་གི་ད་13 inch་གི་ད་MacBook Pro བྱེད་རོ། འོ་འདི་ལ་LED light མི་འདུག་འོ་འདྲ་ཞིག་ད་འདི་ཐོན་གསར་པ་འདི་ཚང་མ་ད་ག་རང་བཟོས་ཡོད་རེད། ཨ་ནི་དེ་ལ་གཟིགས་པ་ཡིན་ན། Standby mode སྒང་སླེབས་འདུག 16 inch་གི་MacBook དེ་ཨ་ནི་མགྱོགས་པོ་སྟོན་མ་ཐུབ་ཡས་ཀྱི་དཀའ་ངལ་གཅིག་ག་རེ་ཟེར་ན། ཁོང་ཚོས་ཀྱི་ཨ་ད་butterfly གི་ཨ་ད་keyboard ཅིག་ཡོད་ར་སྔོན་མ། འོ་འདི་ཨ་ནི་དཀའ་ངལ་འཕྲད་ནས་ཨ་ནི་ཁོང་ཚོས་ཀྱི་ད་འགྱུར་བ་བཏང་ནས་ཨ་ད་ད་འདི་ག་རེ་ཟེར་ན་iMac གི་keyboard ཅིག་ཡོད་ར། འོ་འདི་འདྲའི་འདྲ་བོ་ཞིག་བཟོས་ཤག་སི་པི་ཀར་འདི་སྐད་ཆེ་རུ་བཏང་ཤག་སི་པི་ཀར་འདི་ཨ་ད་སྔོན་མ་ནམ་རྒྱུན་ལས་སྐད་ཡག་ག་ཡོད་རེད་ཟེར་ལབ་ནས་སྟོན་གྱི་འདུག་ར། འདི་མདུན་གྱི་ཨ་ནི་ཨ་ད་touch pad ཅིག་ཡོད་ར། དེ་འདྲ་ཆུང་པོ་འདི་ག་ཆགས་ཤག་ འོ་འདྲ་ཞིག་རེད་ཤག་ཨ་ནི་འདི་ན་ག་རེ་ཡོད་ཟེར་ན་ཨ་ནི་escape button ཅིག་ཡོད་རེད་བ། Escape button འདི་ཁོང་ཚོ་གིས་རྐང་བཙུགས་ནས་ད་ལྟ་འདི་ན་physical button རང་བཟོས་ནས་བཟོས་ཤག་སྔོན་མ་ནམ་རྒྱུན་ཡིན་ན་ཁོང་ཚོས་གང་ཅི་touch bar མཉམ་དུ་ཡོད་རེད། ད་འདི་ལ་འདི་དམིགས་བསལ་ཁོང་ཚོས་གང་འདྲ་སྤྲད་ཤག་འོ་འདི་ཡག་པོ་ཞེ་པོ་ཞིག་འདུག་ལབ་ནས་གང་མང་པོ་ཅིག་གིས་བཤད་ཀྱི་འདུག་འོ་འདི་ཡོད་ཙང་གི་རེད་བ། འདི་ལ་འདི་Touch ID ཡོད་རེད། Touch ID བཟོས་ཡོད་རེད། 2019་ལོ་གི་འདི་touch bar ག་ཅིག་ཡོད་རེད་བ། འགྲོ་སྟངས་འདི་འདྲ་བོ་འདྲ་བོ་རེད། གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད། འོ་འདྲ་ཞིག་རེད་ཤག་འདི་མདུན་གྱི་ཤེལ་དེ་ཀྲབ་ཀྲབ་ཞེ་པོ་ཞིག་འདུག bezel དེ་ཚོ་ཡོད་རེད། ཀྲབ་ཀྲབ་ཞེ་པོ་ཞིག་འདུག་འདི་མདུན་དེ་ལ་གཟིགས་པ་ཡིན་ན་ཀེམ་ར་འདུག་འདི་གི་མདུན་དེ་ཀེམ་ར་དེ་གཟིགས་པ་ཡིན་ན་720་གི་ཨ་ནི་resolution དེ་གི་ཀེམ་ར་རེད་ཤག་འདི་ལ་ཨ་ནི་ཁྱད་པར་འགྲོ་མི་འདུག་འདི་དེ་ཁོང་ཚོ་ག་རེ་ཡིན་ན་ཧ་མ་སོང་། འདི་མང་ཆེ་720་རང་བཞག་གི་འདུག HD རེད་བ། འོ་འདྲ་ཞིག་རེད་ཤག་འདི་གློག་ལྗང་ཁུ་ཞིག་འབར་གི་འདུག་དེ་གཟིགས་པ་ཡིན་ན་འདི་ནང་ལ་ཨ་ནི་Find My ལབ་ཡ་དང་འདི་ཚོ་apps དེ་ཚོ་ཆ་ཚང་འདུག iMovie video editing གི་སོཕ་ཝེར་བྱས་རེད་བ། ཨ་ནི་སོ་སོ་གི་ཡང་ད་Excel གི་འདྲ་བོ་བྱས་རེད་བ། iNumber བྱས། Keynote བྱས། Pages བྱས། དེ་ནས་མང་པོ་བྱས་ད། མཉེན་ཆས་མང་པོ་ཞིག་pre-install སླེབས་ཀྱི་འདུག་དང་པོ་ནས་སླེབས་ཀྱི་འདུག་ར། དེ་ཚོ་གི་ཆ་ཚང་ཨ་ནི་setting ག་ཅིག་རེད། Setting བྱེད་ཡ་ག་ཅིག་རེད། འོ་འདྲ་ཞིག་རེད་ཤག macOS Catalina ལབ་དེ་ལ་འགྲོ་གི་འདུག་ཨ་ནི་འདི་ཡང་ད་version འདི་གསར་ཤོས་དེ་རེད། Catalina་10.15.1ལབ་ལ་འགྲོ་གི་འདུག་ཨ་ནི་འདི་གི་processor འདི་2.3 gigahertz ཨ་ནི་8 core Intel Core i9 རེད་ཤག་ཨ་ནི་16 GB RAM བྱས་རོ། ཨ་ནི་Intel གི་Ultra HD graphic འདུག་བྱས་ར། ཨ་ནི་display འདི་འདི་རུ་ལོ། Ultra HD བྱས། ཊི་བི་གཅིག་རེད་ཤག་གཡས་ཕྱོགས་ལ་གཟིགས་པ་ཡིན་ན་3.5 mm གི་headphone jack འདི་འདུག་ཨ་ནི་དེ་ལ་ཨ་ནི་ཧ་ད་USB Type C གི་ཨ་ནི་port གཉིས་དང་། ཨ་ནི་ཧ་ད་ལག་པ་གཡོན་ཕྱོགས་ལ་གཟིགས་པ་ཡིན་ན་ཨ་ནི་USB Type C གི་port གཉིས། ཨ་ནི་དེ་total port བཞི་འདུག་འོ་འདྲ་རེད་ཤག་ང་ཚོ་གི་ཨ་ནི་charge ག་བ་ནས་བྱས་ནས་འགྲིག་གི་རེད། Port དེ་བཞི་ཡོད་རེད་བ། USB Type C port བཞི་ཡོད་རེད། Port བཞི་ག་དུས་བེད་སྤྱོད་བཏང་ན་འགྲིག་རེད། Charge བྱས་རེད་བ། འོ་འདི་འདྲ་ཞིག་རེད་ཤག་ལེབ་ཊོབ་གསར་པ་དེ་ནང་ལ་ཨ་ནི་དམིགས་བསལ་ག་རེ་འདུག་ཟེར་ན། སོ་སོའི་གི་ཨ་ནི་གདམ་ག་འདྲ་བོ་ཅིག་ཨ་ནི་དེ་ནང་ལ་ཤོང་ཚད་འདྲ་བོ་བྱས་ན་8 TB བར་དུ་གདམ་ཡས་འདུག་ཨ་ནི་དེ་ནང་ལོགས་ལ་འདི་RAM འདྲ་བོ་ཡིན་ན་RAM དེ་ཨ་ནི་64 GB བར་དུ་RAM གདམ་ག་འདུག་ཨ་ནི་དེ་རིང་གི་ཨ་ནི་ཨ་ད་MacBook Pro 16 inch གི་ཨ་ནི་ངོ་སྤྲོད་དེ་འདྲ་ཞིག་རེད་ཤག་འདི་དེ་unboxing རང་ཡིན། ཨ་ནི་འདི་ནང་ལ་ཨ་ད་དམིགས་བསལ་ཅིག་ཨ་ད་ག་ཚོད་མགྱོགས་པོ་ཡོད་མེད་དང་དེ་འདྲའི་སྒང་ལ་ང་ད་review བཟོས་རག་མ་སོང་། གང་ཡིན་ཟེར་ན་ཨ་ད་འདི་unboxing རང་བཟོས་ཕྱིན་པ། གཞན་པ་ཡང་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་ཨ་ད་འདི་ནང་ལོགས་ཨ་ནི་ཨ་ད་ཁྱད་ཆོས་དེ་ཚོ་ལྟ་དུས་བར་དུ་ཧང་སང་ཡག་པོ་འདུག་ཨ་ནི་འདི་གོང་དཔེ་ཡང་ལས་སླ་མ་རེད་ཤག་འབུམ་གཉིས་དང་ཧ་ཅང་ཅིག་རེད་ཤག་ར། ཨ་ནི་ཨ་ད་འདི་ནང་ལ་ངེད་ཀྱི་screen འདི་ཚོ་ལྟ་དུས་བར་དུ་screen དཔེ་ཡག་པོ་འདུག True Tone ལབ་ནས་display རེད་བ། Retina གི་display རེད་ཤག་ཨ་ནི་ཨ་ད་Apple གི་ཨ་ནི་ཨ་ད་screen འདི་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། གཞན་དང་མ་འདྲ་བ་བྱས་ནས་color འདི་ཚོ་ཡིན་ནའི་རེད། དཔེ་ཡག་པོ་ཡོད་རེད། ཨ་ནི་འོ་འདི་ང་དཔེ་སྣང་བ་འགྲོ་སོང་། ཨ་ནི་འདི་ནང་ལ་ཨ་ནི་ཨ་ད་ང་ཚོས་ཀྱི་ཨ་ནི་apps འདི་ཚོ་ཨ་ད་མཉེན་ཆས་འདི་ཚོ་ཕྱེ་དུས་བར་དུ་མགྱོགས་པོ་ཞེ་པོ་ཅིག་འདུག་འོ་འདི་ཡག་པོ་འདུག་ཨ་ནི་འདི་ནང་ལ་escape གི་ཨ་ནི་ཨ་ད་physical button བཟོས་འདུག་འོ་འདི་རྡོག་རྡོག་འདྲ་བཟོས་ཤག་འོ་འདི་ཡག་པོ་འདུག་ཨ་ནི་ཨ་ད་འདི་ནང་ལ་touch bar དང་ཨ་ནི་Touch ID འདི་ཧང་སང་ཡག་པོ་རེད་ཤག་ཁྱད་ཆོས་དཔེ་ཧང་སང་ཡག་པོ་འདུག་མགྱོགས་པོ་འདུག་ར། འདི་སྒང་ལ་འོ་འདི་ཡག་པོ་ཞེ་པོ་ཅིག་འདུག་ཀམ་པུ་ཊར་འདི་དེ་ཨ་ནི་དམིགས་བསལ་ཨ་ད་ག་རེ་ཆེད་དུ་ལ་བེད་སྤྱོད་བཏང་དགོས་ཟེར་ན། མང་ཆེ་ཨ་ནི་ཨ་ད་designing བྱེད་མཁན་དང་ཨ་ནི་ཨ་ད་video editing བྱེད་མཁན་དང་འོ་འདི་འདྲ་རེད། འདི་ཡང་ལེབ་ཊོབ་འདི་མང་ཆེ་ཨ་ནི་ཨ་ད་professional level ལ་མང་ཆེ་ཉོ་གི་རེད། གང་ཡིན་ཟེར་ན་designing བྱེད་མཁན་དང་ཨ་ནི་ཨ་ད་video editing དང་འདི་ཚོ་བྱེད་མཁན་འདི་ཚོ་ལ་ཨ་ནི་ཤུགས་ཆེན་པོ་དགོས་ཡོད་བྱས། ཨ་ནི་battery ཡག་པོ་དགོས་ཡོད་བྱས། ཨ་ནི་འཁྱེར་བདེ་པོ་དགོས་ཡོད་བྱས། འོ་འདི་འདྲ་ཡིན་ཙང་ནི་ཨ་ནི་ཨ་ད་ལེབ་ཊོབ་འདི་རེད། ཨ་ནི་ཨ་ད་འདི་ནང་ལོགས་ག་རེ་ཟེར་ན་ལེབ་ཊོབ་ནང་ལ་སྣ་ཁ་མང་པོ་ཡོད་རེད། དཔེ་བཞག་ན་basic བྱས། ཨ་ནི་ཨ་ད་semi professional བྱས། Professional ལབ་ནས་ཨ་ནི་level གསུམ་བཟོས་ཡོད་རེད། འོ་འདི་ཨ་ནི་ངས་གཞུག་མ་ཡང་ཅིག་བརྙན་ཐུང་འདི་འདྲ་བཟོས་པ་ཡིན་ན་འདི་ནང་ལ་ངས་ངོ་སྤྲོད་ཡག་པོ་བྱེད་ཀྱི་ཡིན། རང་ཚོས་དེ་འདྲའི་ཡང་དྲི་བ་དེ་འདྲ་དང་དེ་འདྲ་ཡོད་པ་ཡིན་ན་ང་ལ་ཡིན་གཅིག་མིན་གཅིག་གསུང་རོགས་གནང་། Comments ནང་ལ་རྒྱབ་རོགས་བྱེད། ངས་ཀྱི་འདི་སྒང་ལ་ནི་བརྙན་ཐུང་དང་དེ་འདྲ་བཟོ་ཡས་ཀྱི་ཐབས་ཤེས་གང་མང་མང་བྱེད་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་like དང་share བྱེད་རོགས་བྱེད། ཨ་ནི་ངས་ཀྱི་ཨ་ད་channel འདི་subscribe བྱས་མེད་ན་ཡིན་གཅིག་མིན་གཅིག་subscribe བྱེད་རོགས་བྱེད། ཨ་ནི་གཞན་པ་ལ་མང་གང་མང་མང་བཀྲམ་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།